ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་གནའ་ཤུལ་གྲགས་ཅན་གཉིས་ཏེ། གན་ཇི་མཁར་རྫོང་དང་ལོ་ཆིག་འབུམ་དྲུག་ཁྲི་ལྷག་ཙམ་སོང་བའི་འགྲོ་བ་མིའི་འགྲམ་རུས་སྐད་གྲགས་ཆེན་པོ་དེ་རྙེད་སའི་ས་ཆ་དེ་གཉིས་པོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཅིག་གཟིགས་རོགས་གྱིས། འདི་བོད་ཀྱི་རྒྱལ་ས་ལྷ་ས་བྱས། འདི་ད་ལྟ་གོང་དུ་ཞུས་པའི་གནའ་ཤུལ་གྲགས་ཅན་གཉིས་ཡོད་ས་གི་ས་ཆ་དེ་རེད། ད་དེ་ལས་བོད་བྱང་ཐང་ནས་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་40། ཀི་ལོ་མི་ཊར་2100ལྷག་ཙམ་ཅིག་བྱས། བོད་ལྷོ་ཕྱོགས་ནས་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་50། ཀི་ལོ་མི་ཊར་2500ལྷག་ཙམ་ཅིག་ས་ཆ་དེ་རེད་འདུག་ད་འདི་ཅིག་གཟིགས་ཤོག་འདི་ང་ཚོ་ད་ལྟ་ཞུས་བསྡད་པའི་གི་གནའ་ཤུལ་གྲགས་ཅན་གཉིས་ཡོད་ས་གི་ས་ཆ། མདོ་སྨད་ཀྱི་གན་རྒྱ་ཟེར་དེ་རེད། གན་རྒྱ་ཟེར་དེ་ད་ལྟའི་ཆ་ལ་ཨ་ནི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་དེ་གི་ཁོངས་སུ་གཏོགས་ཀྱི་འདུག་དེ་ཡིན་དུས་དེ་གི་ས་ཁོངས་དེ་འདི་བྱས། རྫོང་འདྲ་བོ་བྱས་པ་ཡིན་ན་བསང་ཆུ་རྫོང་། ཨ་མདོ་བླ་བྲང་ཟེར་དེ་ཆགས་བསྡད་ཀྱི་འདུག་དེ་ནས་ཀན་ལྷོ་ནས་ཡར་གན་རྒྱ་ལ་ཕྱིན་པ་ཡིན་ན། མོ་ཊ་ཆུ་ཚོད་2ལྷག་ཙམ་ཅིག་བྱས། ཀི་ལོ་མི་ཊར་100མ་ཟིན་ཟིན་ཙམ་རེད་འདུག་བླ་བྲང་ནས་ཡར་ཕྱིན་པ་ཡིན་ན་ཧ་ལམ་ཆུ་ཚོད་1ཙམ། ཀི་ལོ་མི་ཊར་30ཡས་མས་དེ་འདྲ་ཅིག་རེད་ཤག་དེ་ནས་ས་ཁྲ་ལས་ཀྱི་འདི་ཅིག་གཟིགས་པ་ཡིན་ན། ད་ལྟ་གནའ་ཤུལ་ཡོད་ས་གི་ས་ཆ་གན་རྒྱ་ཟེར་དེ་འདི་བྱས། བླ་བྲང་དེ་འདི་བྱས། དེ་ནས་ས་ཡི་མཚམས་རྟགས་མངོན་གསལ་དོད་ཤོས་དེ་འདི་ཀོ་མཚོ་སྔོན་པོ་འདི་འདུག་ཨ། ཟི་ལིང་འདི་ད་འདི་བ་ཡོད་རེད། ང་ཚོ་སྔོན་མ་ཞུས་ཡིན་པ། ཟི་ལིང་དང་ཙོང་ཁ་མཁར་དང་། དེ་ནས་འདི་རྨ་ཆུ་རེད་བ། རྨ་ཆུ་དེ་འདུག་སེ་བྱས་ནས་དེ་ནས་མར་རྒྱུག་འགྲོ་གི་འདུག་བ། འདི་ནས་ཕར་སོང་བ་ཡིན་ན་ལན་གྲུ་ཟེར་ས་དེ་སླེབས་འགྲོ་གི་ཡོད་རེད་བ། སྤྱིར་བཏང་གི་རྨ་ཆུ་འབབ་རྒྱུད་ཀྱི་ད་ལྟ་བྱ་ཁྱུང་ལ་སོགས་པ་འདི་ཚོ་དེ་ངས་སྒྲ་སྒམ་སྔོན་མ་དེ་ཚོ་ནང་ངོ་སྤྲོད་ཞུས་ཡོད་པ་དེ་བྱས། འདི་ནས་གལ་ཆེ་ཡ་འདྲ་བ་གཅིག་ག་རེ་ཟེར་ན་ཁྲི་ཀ་རྫོང་དེ་འདི་བ་གཅིག་ཡོད་རེད། ཁ་ཤས་ཀྱིས་ང་ཚོ་རྒྱ་བོད་ཀྱི་ས་མཚམས་གུང་གུང་རྨེ་རུ་ཟེར་ཡ་དང་རྒྱ་མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཚོ་དེ་འདི་བ་རེད་ཟེར་ནས་བཤད་མཁན་ཡོད་པ་དང་། དེ་ནོར་འཁྲུལ་ཡིན་པ་དེ་རྒྱལ་རབས་སློབ་དཔོན་དགེ་བྱམས་པ་བསམ་གཏན་གྱིས་མང་པོ་གསུངས་སོང་། ད་ཁྲི་ཀ་ནས་མར་ཐད་དྲང་བ་ཡིན་ན་རྡོག་སེ་བྱས་ཡོང་དུས། རེབ་གོང་ལ་སོགས་པ། ད་རེབ་གོང་ནི་རྨ་ལྷོ་རེད། རྨ་ལྷོ་སྒོ་ལ་རེབ་གོང་དང་གཅན་ཚ་ལ་སོགས་པ། དེ་ནས་མཚོ་ཤར་གྱི་ཕྱོགས། ཟི་ལིང་གི་ཕྱོགས། ད་ལྟ་ཀན་ལྷོ་བོད་རིགས་བླ་བྲང་གི་ཕྱོགས། ད་འདི་ཚོ་ཚང་མ་དེ་ཕར་འགྲོ་གི་ཡོད་རེད་བ། ད་དེ་ཚོ་དེ་ད་ལྟ་ཞུ་མི་དགོས་པ་བྱས། ད་ཐོག་མར་ལོ་ཆིག་འབུམ་དྲུག་ཁྲི་ཟིན་པའི་འགྲོ་བ་མིའི་འགྲམ་རུས་རྙེད་ས་གན་ཇི་བྲག་དཀར་དེ་ག་འདྲ་ཡོད་མེད། ད་དེ་གི་ས་ཕྱོགས་དེ་གཅིག་བལྟས་ཡ་ཡིན་ན། ཨོ་འདི་ཅིག་གཟིགས་ཤིག་དང་། ད་འདི་ས་ཁྲ་ལས་བྲིས་ཀྱི་པར་རེད། པར་དངོས་གནས་དེ་གི་ངས་གཞུག་ལ་ཕུལ་ཆོག་ད་གན་ཇི་བྲག་དཀར་ཟེར་ཡ་དེ་བྲག་དེ་འདི་ནས་ཡར་འདུག་བ། དེ་བྱས་བྲག་དེའི་སྒང་དེ་ཡང་རི་རྩེ་རྣོན་པོ་ཧི་མ་ལ་ཡའི་ནང་བཞིན་མ་ཡིན་པ་ཡང་རྦད་དེ་ཕར་ཐང་དེར་རྒྱལ་བའི་དཀྱིལ་འཁོར་རེད་འདུག་བ། དེ་ནས་གན་རྒྱ་གི་མཁར་རྫོང་དེ་འདི་ཡོད་རེད། ད་འགྲམ་རུས་རྙེད་ས་དེ་གན་རྒྱ་བྲག་དཀར་དེ་འདྲའི་གི་བྲག་ཕུག་ཅིག་གི་གསེང་ནས་རྙེད་འདུག་བ། ད་འདི་གན་རྒྱ་གི་ཡུལ་ཚོ་རྒྱ་གི་ཤང་ཟེར་དེ་རེད་ཤག་འོ་འདི་དགོན་པ་དང་གྲོང་སྡེ་དེ་འདྲའི་གི་དགོན་པ་གི་རྟགས་འདུག་བ་དེ་བྱས། ད་ཡུལ་དངོས་ཀྱི་ས་གནས་ས་ཐོག་རང་གི་རྒྱབ་བཞག་པའི་པར། གན་ཇི་བྲག་དཀར་གྱི་པར། ཕ་གིའི་བྲག་ཕུག་རྫིག་པོ་ཅིག་འདུག་བ། གང་ལྟར་གན་ཇི་བྲག་དཀར་དེ་གནས་ཡིན་པ་དང་སྒྲུབ་ཕུག་དང་བྲག་ཕུག་དེ་འདྲ་མང་པོ་འགྲེལ་བཤད་བརྒྱབ། ད་དེ་ཁོ་ད་ལྟ་ཞུ་མི་དགོས་པ་བྱས། དེ་གན་རྒྱ་བྲག་དཀར་ཞོལ་གྱི་དགོན་པ་ཡོད་ས་དེ་བྱས། གན་རྒྱ་བྲག་དཀར་གྱི་ངོས་ནས་འགྲོ་བ་མིའི་འགྲམ་རུས་རྙེད་ས་གི་ཕུག་པ་དེ་ད་ཕལ་ཆེར་འདི་ཡིན་པའི་བཟོ་འདྲ་ཅིག་བཤད་བསྡད་ཀྱི་འདུག་ འགྲོ་བ་མི་གི་འགྲམ་རུས་དེ་ད་འགྲོ་བ་མི་ཟེར་ན་མི་འདུག་ཌེ་ནི་སོ་ཝིན་ལབ་གི་འདུག་བ། ལོ་64000་ཟེར་ཡོང་དུས་འགྲོ་བ་མི་ཡི་མེས་པོ། མེས་པོ་ཟེར་ན་ཡང་ཁ་ཤས་ཀྱིས་ཟེར་ན་ཁོ་རང་གི་རིགས་རྒྱུད་འདྲ་བོ་དེ་རྒྱུན་ཆད་ཟིན་པ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་བཤད་གི་འདུག་བ། གང་ལྟར་ཌེ་ནི་སོ་ཝི་ཟེར་ཁོ་ད་འགྲོ་བ་མི་ཟེར་དགོས་རྒྱུ་རེད་བ། དེ་འདྲའི་གི་རིགས་ཀྱི་འགྲམ་རུས་དེ་ད་ས་ཆ་དེ་ནས་རྙེད་པ་རེད་ཟེར། འདི་ཨུ་རུ་སུ་གི་ས་ཆ་ས་བེ་རི་ཡ་ང་ཚོ་བོད་ཀྱི་བྱང་ཕྱོགས་ནས་ཐོག་མར་ཌེ་ནི་སོ་ཝི་གི་རུས་པ་ལ་སོགས་པ་དང་དེ་ཚོ་འདི་ནས་རྙེད་རེད་ཟེར་གི་འདུག་ད་བྲག་ཕུག་དེ་གི་མིང་ཌེ་ནི་སོ་ཝི་ཡིན་ས་རེད། དེ་ལ་བརྟེན་ནས་དེ་འདྲའི་གི་མི་ཡི་རིགས་དེ་ལ་ཨ་ནི་ཌེ་ནི་སོ་ཝི་ཟེར་བཏགས་པ་རེད་ཟེར། ད་ཌེ་ནི་སོ་ཝི་ཟེར་ཡ་དེ་ཁ་ཤས་ཀྱིས་བྲག་སྲིན་མོ་ཟེར་ཡ་དེ་དང་འདྲ་བོ་འདུག་ལབ་ཀྱི་ཡོད་རེད། ཁོ་བསྡད་ས་བྲག་ཡིན་པ། དེ་ནི་མི་དང་འདྲ་བོ་ཡོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་ད་ལྟ་འགྲེལ་བཤད་སྙིང་རྗེ་མོ་དེ་འདྲ་རྒྱག་ཡོད་རེད་ད། བྲག་ཕུག་འདི་གི་ནང་ལོགས་ནས་ཌེ་ནི་སོ་ཝི་གི་འགྲམ་རུས་ལ་སོགས་པ་སོ་ལ་སོགས་པ་ད་དེ་འདྲའི་ཐེངས་མ་ཁ་ཤས་ཅིག་རྙེད་པའི་ནང་ལོགས་ནས་ད་ཁ་ཤས་ལོ་ཁྲི་གསུམ་བཞི་ལྔ་གི་ཡིན་བསྡད་པ་དང་། ཡང་ཁ་ཤས་ལོ་འབུམ་ལྷག་ལ་ཡིན་བསྡད་པ། ད་དེ་འདྲའི་གི་འགྲེལ་བཤད་དེ་འདྲ་མང་པོ་འདུག་ད་ད་ལྟ་རྒན་གྱ་བྲག་དཀར་ནས་རྙེད་པའི་འགྲོ་བ་མིའི་འགྲམ་རུས་ཟེར་དེ་ད་ཕར་འགྱུར་རྡོ་འདྲ་བོ་ཆགས་བསྡད་ཡོད་ཟེར་བ། འོ་འདི་འདྲའི་གི་པར་དེ་བསྟན་བསྡད་ཀྱི་འདུག་བ། ཌེ་ནི་སོ་ཝིན་ཟེར་དེ་ག་འདྲས་ཀྱི་ཡོད་རེད་ཟེར། ད་ཚན་རིག་པའི་རུས་པ་དེ་ཚོ་དང་DNA་དང་དེ་ཚོ་བརྟག་དཔྱད་བཟོ་ནས་ཡར་ཀླུ་སྒྲུབ་ནས་ཟེར་ན་མི་འདུག་ད་འདི་འདྲས་ཅིག་ཡོད་དགོས་ཀྱི་འདུག་ཟེར་ཅིག་ཁོ་གསེར་གྱི་གྲུབ་སྟངས་ཀྱི་ཆ་ནས་ཅིག་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཅིག་ཁོ་ཚོ་གིས་བཟོ་གི་འདུག་བ། དེ་ནས་ཌེ་ནི་སོ་ཝིན་ཟེར་ཡ་དེ་ཡོང་ལུགས་ཡོང་སྟངས་འདྲ་བོ་དེ། ད་ཝི་ཀི་པི་ཌི་ཡ་ནང་ལོགས་ལ་ཁོ་འགྲེལ་བཤད་རྒྱབ་སྟངས་འདྲ་བོ་དེ་འདུག་ཟེར་རེད། ད་འདི་ས་ཁྲ་ཡིན་ཙང་འདི་བལྟས་བཞག་པ་ཡིན་ན་གོ་བདེ་བོ། ཁོ་རང་ཡོང་ལུགས་ཡོང་སྟངས་འདྲ་བོ་དེ། ཨ་ནི་སྔོན་པོ་དེ་ལྗང་གུ་ཟེར་གི་མ་རེད། ཌེ་ནི་སོ་ཝིན་བྱས། དེ་སེར་པོ་དེ་ནེ་དར་ཐལ་ཡིན་ན་ཅི་ལབ་འདུག་དེ་གཉིས་དེ་འདྲ་བོ་ཞེ་པོ་རེད་ཤག་ད་ཁ་ཤས་ཀྱིས་ནེ་དར་ཐལ་དང་ཌེ་ནི་སོ་ཝིན་གཉིས་གཅིག་ཏུ་འདུས་ནས་མི་བྱུང་བ་དེ་བོད་པ་རེད། དེ་ལ་ཕ་སྤྲེའུ་དང་མ་བྲག་སྲིན་མོ་ཟེར་ལབ་པ་རེད་ཟེར་བ་དེ་འདྲའི་གི་འགྲེལ་བཤད་སྙིང་རྗེ་མོ་དེ་འདྲ་རྒྱག་གི་འདུག་བ། ད་ག་འདྲ་ཡིན་ས་རེད། ད་ལྟ་ཌེ་ནི་སོ་ཝི་ག་པར་རྙེད་ཡོད་མེད་འདི་ནང་བྲིས་འདུག་བ། ད་ལྟ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ས་བེ་ཡ་བྱས། དེ་ནས་བོད་བྱས། དེ་ནས་ལའོ་སི། ཤར་ལྷོ་ཨེ་ཤི་ཡ། དེ་འདྲ་རྙེད་ཡོད་པ། ད་ད་ལྟ་འདི་གཤམ་གྱི་དེ་མདའ་རྩེ་ན་ཡོད་མཁན་རེ་མེད་ཡོད་མཁན་དེ་གའི་བལྟས་པ་ཡིན་ན། ད་ལོ་ས་ཡ་ག་ཚད་ཀྱི་ནང་ལོགས་ལ་ས་ཆ་ག་བ་ལ་སླེབས་ཡོད་མེད་དེ་འདྲའི་གི་ཁོ་རི་མོ་ཁོ་རང་གི་ལས་སླ་བོ་གོ་ཐུབ་ཡ་དེ་འདྲ་བཟོས་ཀྱི་འདུག་བ། དེ་ཡིན་དུས་ད་ད་ལྟའི་གི་འདི་འགྲམ་རུས་དེ་གི་ང་ཚོ་བོད་ཀྱི་ས་ཆ་ལ་ལོ་64000་སྔོན་ནས་འགྲོ་བ་མི་ཡི་རིགས་ཀྱི་འཚོ་སྡོད་བྱེད་ཀྱི་ཡོད་པ་དེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ད་ཁོ་རང་གི་དོན་སྙིང་ར་ཆེ་ཤོས་འདྲ་བོ་དེ་དེ་རེད། ད་དེ་ཚོ་དེ་རྒན་གྱ་བྲག་དཀར་གྱི་ངོས་ཀྱི་པར་རིས་རེད་ཤག་འདི་ཚོ་དེ་གུ་གལ་གྱི་ནང་ལོགས་ལ་བཞག་བཞག་པའི་པར་རིས་རེད། བཞག་མཁན་གྱི་མི་དང་དེ་ཚོ་དེ་གཤམ་ལ་ཤར་བསྡད་ཀྱི་འདུག་བ། དེ་གལ་ཆེན་པོ་རེད། རྒན་གྱ་གི་ཕྱོགས་ཀྱི་ད་རྩྭ་ཐང་རྩྭ་ག་འདྲ་སྐྱེ་གི་འདུག་ད་ང་ཚོ་རྒན་གྱ་ཕྱོགས་ཀྱི་དེ་དང་འགྲོ་བ་མིའི་འགྲམ་རུས་དེ་ཤེས་ཚར་དུས། ད་རྒན་གྱ་མཁར་རྫོང་དེ་ང་ཚོས་ངོ་སྤྲོད་འདྲ་བོ་ཅིག་ཞུས་པ་ཡིན་ན། དང་པོ་རྒྱ་ནག་གཞུང་གི་བརྒྱུད་ལམ་དེ་ཚོའི་ནང་ལོགས་ལ་འདི་འདྲས་ཀྱི་བསྟན་གྱི་འདུག་བ། ད་འདི་ལ་ཟུར་བརྒྱད་ཟེར་གྱི་འདུག་ད་ཟུར་བརྒྱད་ཟེར་ཡོང་དུས་ཡང་ང་ཚོ་ཨ་རིའི་རྒྱལ་སྲུང་ལྷན་ཁང་པེན་ཊ་གོན་གྱི་ཟུར་བརྒྱད་ནང་བཞིན་རེད་མི་འདུག་འདི་ཡང་ཟུར་བརྒྱད་དེ་དང་པོ་ཟུར་བཞི་འདྲ་བོ་ཅིག་སྐོར་ཁ་འདྲ་བོ་ཅིག་ལས། དེ་ནས་ཡང་རེ་རེ་ལས་ཟུར་དེ་འདྲ་ཡོང་མཁན་འདྲ་བོ་ཅིག་འདུག་བ། དེ་ཡིན་དུས་ཁ་ཤས་ཀྱིས་འདི་ལ་གཡུང་དྲུང་མཁར་ཡིན་ན་ཅི་ཟེར་ལབ་གི་འདུག་དམངས་ཁྲོད་ངག་རྒྱུན་ཡུལ་མི་རང་གིས་འདི་ལ་མཁར་ནང་ཟེར་གི་ཡོད་རེད་ཟེར། ཨ་ནི་ཁ་ཤས་ཀྱིས་མཁར་ནང་མཁར་ཟེར། མཁར་ནང་ཟེར་ཡོང་དུས་མཁར་རྫོང་གི་ནང་ལ་གྲོང་ཁྱེར་ཟེར་ན་མི་འདུག་ད་མི་སྡེ་ཆགས་བསྡད་ཡོད་རེད་བ། དེ་ལ་བརྟེན་ནས་མཁར་གྱི་ནང་དུ་ཡོད་པའི་མི་སྡེ་ལ་མཁར་ནང་ཟེར་ནས་ད་དེ་འདྲའི་གི་སྒྲ་ཐོགས་མེད་འགྲོ། ད་ཐོག་མའི་མཁར་གྱི་མིང་དེ་ག་འདྲ་ཡིན་ན་ ཡག་པོ་ཅིག་གས་ཞུ་ཡ་མི་འདུག་ད་མཁར་རྫོང་དེ་ཡུལ་དངོས་སུ་འགྲོ་ནས་པར་རྒྱག་ཡོང་དུས་འདུག་སེ་བྱས་ནས་མཐའ་ཚང་མ་ལྕགས་རི། ད་ཟུར་བཞི་ཡང་ཟུར་བརྒྱད། དེ་འདྲའི་བསྐོར་བསྡད་པའི་དེ་གི་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་གྲོང་ཚོ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་གྲོང་ཚོ་ཚོ་ཆེ་རུ་བཏང་བ་ཡིན་ན་དེ་གི་ནང་ལོགས་ལ་མི་ཚང་70 80ཅིག་ཡོད་རེད་ཟེར་གི་འདུག་ད་མི་ཚང་དེ་ཚོ་ཆགས་པའི་གི་ལོ་རྒྱུས་ལོ་200ཡས་མས་འདྲ་བོ་ཅིག་སྐད་ཆ་བཤད་གི་འདུག་ད་མཁར་རྫོང་དེ་ནི་ག་དུས་ཡོད་མེད་ཞིབ་ཕྲ་ཅིག་ཤེས་ཀྱི་ཡོད་ན་མེད་ན། གང་ལྟར། ཁ་ཤས་ཀྱིས་དུས་རབས་བདུན་པ་བརྒྱད་པ་དང་རྒྱ་བོད་ཀྱི་ཐོག་མར་དམག་འཁྲུག་བརྒྱབ་པའི་སྐབས་ཀྱི་ནས་ཡོད་བསྡད་པ་འདྲ་བོ་ཅིག་བར་དུ་ཙོང་ཁ་རྒྱལ་པོ་གིས་ད་མང་པོ་བེད་སྤྱོད་བཏང་བསྡད་པ། ད་ཙོང་ཁ་རྒྱལ་པོའི་སྐབས་སུ་ད་འདི་ཚོ་དེ་ཙོང་ཁ་དང་ཐག་ཉེ་པོ་རེད་འདུག་བ། ད་དུང་ངས་ཟི་ལིང་གི་པར་སྟེང་ཡིན་པ་ཟི་ལིང་འདིའི་ཕྱོགས་ལ་ཡོད་རེད་ཟེར་ཡོང་དུས་དེ་གི་ཤར་ངོས་དེ་ཙོང་ཁ་གི་མཁར་རྫོང་ལྟེ་བ་དེ་ཡིན་ས་རེད། ཙོང་ཁ་རྒྱལ་པོ་གི། འདི་ཚོ་ཐག་ཉེ་པོ་རེད་དེ་ཡོད་རེད། རྨ་ཆུ་གི་ཕར་ཚིགས་ཚུར་ཚིགས་རེད། དེ་ནས་སྤ་རོ་གཅིག་ལ་ཡང་མི་ཉག་རྒྱལ་པོ་གི་འདུ་བ་གཅིག་གཅིག་ཁྱེར་རེད་ཟེར་བའི་བཟོ་འདྲ་བ། ད་དེ་ཚོ་ངག་རྒྱུན་འདྲ་མེད་འགྲོ་ག་འདྲ་ཡིན་ན། ད་གང་ལྟར་ས་ཆ་འདི་ལས་རྒྱ་དང་བོད་ཀྱི་བར་ལ་ད་དམག་འཁྲུག་མང་པོ་བརྒྱབ་པའི་གི་ལོ་རྒྱུས་དེ་འདྲ། ད་དེ་གི་རྗེས་རིང་རྗེས་ལ་ཡིན་ན་ཡང་ས་ཆ་འདི་ཁོ་མཁར་རྫོང་ཡོད་ས་དེ་ལ། སྤྱིར་བཏང་ནས་ཁོ་དམག་གི་དེ་ཡོད་པའི་གི་རྟགས་བསྟན་གི་ཡོད་རེད་བ། དེ་ལ་བརྟེན་ནས་དམག་འཁྲུག་གི་ད་ལོ་རྒྱུས་དེ་ནི་མང་པོ་བཤད་ཡ་འདུག་བ། ད་ལྟ་ཅིག་གཟིགས་པ་ཡིན་ན་དེ་མཁར་རྫོང་དེ་གི་གཡས་གཡོན་གི་ཡུལ་ལྗོངས་གང་ལ་གང་འཚམ་མཐོང་གི་འདུག་བ། ད་ལྟའི་བྲག་དཀར་དེ་གི་ལྷོ་གི་ངོས་ལ་ཆགས་འདུག་བ། རྒན་གྱི་བྲག་དཀར་ཟེར་སྐད་གྲགས་ཆེན་པོ་དེ། འོ་དེ་དགུན་ཁ་གི་པར་ཡིན་ས་རེད། རྒན་གྱི་བྲག་དཀར་གྱི་བྲག་དཀར་གྱི་ཞོལ་གྱི་དགོན་པ་དང་མི་སྡེ་བཅས་དེ་ནི་མཁར་ནང་གི་གྲོང་ཚོ་དེ། མཁར་དེ་གི་ད་གྱང་དེ་ཚོ་གི་མཐུག་ལོས་འདྲ་བོ་ག་ཚོད་ཡོད་མེད་དེ་འདི་ནི་རོབ་ཙམ་མཐོང་ས་རེད་བསམ་སོང་། ཁོ་ལོ་ད་བརྒྱ་ཕྲག་མང་པོ་ཉམས་གསོ་དང་ཞིག་གསོ་གང་ཡང་མ་བྱས་བཞག་བཞག་པ་རེད་མ་གཏོགས། དེ་གི་གྱང་གི་མཁར་ཟེར་ན་རེད། ལྕགས་རི་དེ་ཧ་ཅང་གི་རྒྱ་ཆེན་པོ། ད་གང་ལ་མི་དང་རྟ་ཚང་མ་འགྲོ་ཆོག་ས་རེད་བསམ་ས་དེ་འདྲ་འདུག་བ། ད་བཙན་པོ་ཅིག་ཡོད་རྒྱུ་རེད་བ། དེ་གི་ནང་ལོགས་ལ་ད་མི་ཚང་དེ་གི་འདི་འདྲ་བྱས་ནས་རྒྱ་གར་སྐད་འདྲ་བལྟ་བ་ཡིན་ན་ཨ་རམ་བྱས་ནས་བསྡད་འདུག་བ། ང་ཚོ་མཁར་རྫོང་ཟེར་ཡོང་དུས་དེ་ལས་གོ་སྟངས་འདྲ་བོ་ཅིག་གཉིས་ཡོད་རེད་བ། མཚམས་མཚམས་ལ་ད་ལྟ་ངས་སྔོན་མ་ཀོང་པོ་ནང་གི་རྡོ་ཡི་མཁར་རྫོང་སྤུན་བདུན་གྱི་ངོ་སྤྲོད་ཞུས་ཡོད་བ། དེ་ག་ནང་གི་ད་ལྟ་མི་ཉག་དང་རྒྱལ་རོང་དེ་གའི་ཕྱོགས་ལ་རྡོ་ཡི་མཁར་རྫོང་ཟུར་གསུམ་དང་ཟུར་བཞི། ག་རེ་ཟེར་ཟུར་བརྒྱད་དང་ཟུར་བཞི་ལ་སོགས་པ་དེ་འདྲ་མང་པོ་འདུག་བ། དེ་ཚོ་ལ་མཁར་རྫོང་བྱས། ཨ་ནི་རྒྱལ་རྩེ་མཁར་རྫོང་པོ་ཏ་ལ་ལྟ་བུ་ད་དེ་འདྲའི་རི་རྡོག་རྡོག་ངོས་ལ་ཡོད་བསྡད་པ་མཁར་རྫོང་བྱས། ཡང་མཚམས་མཚམས་ལ་འདི་འདྲའི་ལྕགས་རི་གི་ནང་ལོགས་ལ་གྲོང་ཁྱེར་ཆེན་པོ་ཡོད་བསྡད་པའི་གི་ཨ་ནི་ལྕགས་རི་ཁོ་རང་ཧྲིལ་པོ་གི་ཐོག་ནས་ཡང་དེ་ལ་མཁར་རྫོང་ཟེར་ཏེ་དེ་འདྲའི་གི་ད་མཁར་རྫོང་ཟེར་དེ་ལ་ང་ཚོ་ཀ་ཏོག་གི་ག་བ་ག་བ་གོ་དགོས་ཡོད་མེད་ལྟ་དགོས་ཅིག་ཆགས་ཀྱི་འདུག་བ། ད་དེ་དང་འབྲེལ་ནས་ས་ཆ་དེ་གང་དུ་ཡོད་མེད་དེ་གི་གཡས་གཡོན་དང་ཁོར་ཡུག་དང་ས་གཤིས་ལ་སོགས་པ། འོ་དེ་ཚོ་དེ་ངོ་སྤྲོད་རོབ་ཙམ་ཅིག་ཞུ་བ་ཡིན། ད་དེ་འདྲའི་ཅིག་གི་འཐུས་པ་བྱེད་རོགས་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས།